Welcome back to Deep Platform. Please subscribe. ལྷ་ས་ལ་ག་རེ་ཡིན་ན། ལྷ་ས་ག་རེ་ཡིན་ཟེར་ནས། སོ། ཡ། ངས་ག་ལེ་ལབ་ཡོང་རེད། ལྷ་ས་ལ་ནམ་རྒྱུན་འདི་ནས་ག་རེ་ལས་གི་ཡོད། ལས་ཀ་ཟེར། ལས་ཀ། ལས་ཀ་ག་འདྲ་ལས་གི་ཡོད། ལས་ཀ་不可以说。 བོད་སྐད་ལབ་ན་འགྲིག་རེད། སྟབས་བདེ་བོ་མེད་ཟེར་ཁོང་ཡ། དེ་ནས་ངེད་གཉིས་གཞན་དག་ཅིག་འགྲོ་རེད། ཇོ་བོ་ཤཱཀྱ་མུ་ནེ་ཡོད་རེད་བ། དེ་རྒྱ་ནག་ནས་ཡར་སུས་གདན་དྲངས་ཡོང་གི་རེད། 我真的不知道。 ལྷ་ས་ལ། 不会发吧？ ཡང་ངས་ལས་སླ་བོ་ཅིག་འདྲི་ཡོང་རེད། ཁབ་ཨེ་ཤེས། ཁབ་ཟེར་ན་ཁབ་རྩེ་ཡོད་རེད་བ། བཟོ་བཟོ་ཟིག་གི་ཁབ་ཡོད་རེད་བ། ཁབ། ཁབ་ཟེར་ན་ཁབ་རྩེ་དེ་འདྲ་མེད་བ། ཕ་བི་དེ་འདྲ། དེ་འདྲའི་ཅིག་རྒྱ་མཚོ་ནང་ལྷུང་འདུག་ཟེར། གོ་གི་འདུག་བ་ངའི་སྐད། མི་གོ་དང་། ཡ། ད་ཁོང་ག་འདྲ་ཅིག་ཡ་གཞན་དག་ཅིག་འདྲི་ཡོང་རེད། ཡང་ན་གཞན་དག་ཅིག་འདྲི་ཡོང་། བར་ཟེར་ནས་ཧ་གོ་གི་འདུག་བ་བར། བར། སོ། ད་རྒན་གོང་ལ་ངས་དྲི་བ་ལ་ཡ། ལགས་སོ་ལགས་སོ། ཡ་ད་ལས་སླ་བོ་ཡིན་དངོས་གནས་དྲང་གནས། བོད་སྐད་མི་འདྲ་གི། བོད་སྐད་ཤེས་གི་རེད་བ། བོད་ཡིན་ན་བོད་སྐད་ཤེས་གི་རེད་བ། ཡ། ང་གི་ཁྱེད་ལ་ལས་སླ་བོ་ཅིག་འདྲི་ཡོང་རེད། བོད་ཀྱི་ཆོས་སྒར་ག་རེ་རེད། བོད་ཀྱི་ཆོས་སྒར། བོད་ཀྱི་ཆོས་སྒང་། ཆོས་སྒང་ཨ། བོད་ཀྱི་ཆོས་སྒང་། བོད་ཀྱི་ཆོས་སྒར་ཟེར་ན་ཧ་གོ་གི་རེད། ཆ་ན་རོ་ཆོ་ས་ཆོས་ད་ཀ་ར་སྒར་ཆོས་སྒར། བོད་ཀྱི་ཆོས་སྒར། ཡ་ངས་གཞན་དག་ཅིག་འདྲི། མ་ཤེས་ན་མཉམ་པོ་སློབ་སྦྱོང་བཟོ། བོད་ཀྱི་ཆོས་སྒར། 我真的不知道。ངས་ཅི་ཟེར། མ་ཎི་ཡིག་དྲུག་རེད་བ། མ་ཎི་ཡིག་དྲུག་འོ་ཡ་ད་རྒན་ཁོང་ལ་དྲི་བ་ངས་སླ་བོ་ཅིག་འདྲི་ཡོང་དངོས་གནས་དྲང་གནས། ར་མགོ་ཅན་ཡི་གེ་ད་ཡོད་རེད། ར་མགོ་ཅན་ཡི་གེ། ག་ཟེ། ར་མགོ། ཡ་ད་དེ་ནི་མགོ་ཅན་ད་ཡོད་རེད་ངས་དེ་ལབ། གི་གུ་ཞབས་ཀྱུ་ཟེར་འདི། སོ། མགོ་ཅན་ད་ཡོད་རེད། 我真的不知道，桑ཡོད་ཟེར། སུས་ཟེར། ཡ་ཁོང་ཕེབས་ཤོག་ཕེབས་ངོ་ཚ་ཡོད་མ་རེད་རྩེད་མོ་ལབ་གི་ཡིན། ཡ། ངས་ལས་སླ་བོ་གཞན་དག་འདྲི་ཡོང་རེད། ཁྱེད་ད་མགོ་མ་འདྲི་གི་ཟེར་ཡ། ད་དྲིས་ཚར་དུས་དེ་ནི་ཐད་གཏོང་ནང་མི་མང་པོ་ཅིག་གིས་མཐོང་བསྡད་ཡོད་རེད་བ། ཡ། རྒྱབ་ལྗོངས་དེ་པོ་དེ་ཡར་གྱི་ཨེ་རེད། ཡ། ཁོང་རྣམ་པ་ཚོ་འདི་ལ་ཁོང་རྣམ་པ་ཚོ་ཅིག་འདྲི་རེད། དྲི་བ་སླ་པོ་ཅིག་བཀོད་སྒྲིག་བྱེད་ཆོག་ཡང་ན་ངས་དྲི་བ་སླ་བོ་ཅིག་འདྲི་ཡོང་། དེ་ལ་བོད་སྐད་ག་རེ་ཟེར། དེ་ལ་བོད་སྐད་ཀུ་ཤུ་ཟེར། ཀུ་ཤུ། ཀུ་ཤུ་ཟེར་ན་ཡང་ཟ་ཡག་ཅིག་མི་འདུག་བས། རེད། དེ་ཟ་ཆོག་གི་རེད། ང་ཟ་ཡོད་ལ། ཟ་ཆོག་མ་རེད། ཟ་ཆོག་མ་རེད། དེ་ནས་ཀུ་ཤུ་ཟེར་ན་རིགས་མང་པོ་ཡོད་རེད་བ། ག་རེ་རེད་འདི་ཀུ་ཤུ་དེ། འདི་ཁ་པར་ཀུ་ཤུ་ར། ཁ་པར་ཀུ་ཤུ། ད་ག་འདྲ་བྱུང་། དངོས་གནས་དྲང་གནས་དཔེ་མི་སྲིད་པ་ཡག་པོ་འདུག་ཁོང་། ཡ་ད་དུང་ཡང་མུ་མཐུད་ནས་ཡིན་རེད། ཤུགས་རྒྱག་དགོས་རེད་ད། ཤུགས་མ་རྒྱག་ན་ད་ང་ཚོར་དུས་ཚོད་མང་པོ་ཡོད་མ་རེད་བ། སློབ་སྦྱོང་ཟེར་ཡ་དེ་ནམ་རྒྱུན་དངོས་གནས་དྲང་གནས་གལ་ཆེན་པོ་རེད། དྲང་མོ་ལབ་གི་ཡིན། ཡ་དེ་ཚོ་རང་རྒྱལ་ཟེར་ན་ད་དམ་པ་འདུག་བས། དེ་ཚོ་ག་རེ་ཟེར་གི་རེད། 软件ལ་བོད་སྐད་ཅི་འདུག་རེད། ཨོ་བོད་སྐད། 软件ལ་བོད་སྐད་ཅི་ཟེར། མཉེན་ཆས་ཟེར་ན་མ་ལག་ཟེར་ན་གཅིག་པ་རེད། ད་འདི་ལ་བོད་སྐད་ཅིག་ལབ་ད་དེ་ལ། དེ་ལ། དེ་ལ་抖音ལ་བོད་སྐད་ག་རེ་ལབ་གི་རེད། ང་མཉམ་གཅིག་འདྲ་རེད། 抖音བོད་སྐད་ཅི་ཟེར། 抖音。 你给我教一下嘛。 སོ་སོ། 抖音བོད་སྐད་ག་རེ་ཟེར་གི་རེད་ཟེར་ན་འདར་ཡན་ཟེར་ན་འདྲ་ཆུ་ཡན་ཟེར་ན་གཅིག་པ་རེད་བ། ག་རེ་ལབ་ན་འགྲིག་གི་རེད། ཡ་རྗེས་མ་བརྗེད་ཉན་གི་མ་རེད། དྲང་མོ་ལབ་གི་ཡིན། ནམ་རྒྱུན་བོད་སྐད་བཏང་ཐབས་ལྟ་དགོས་གི་རེད། ངས་ད་ལྟ་ལབ་ཡིན་པ། བོད་སྐད་བཤད་ཨེ་ཐུབ་མི་ཐུབ་ལྟ། ངས་འདི་ནས་ཡ་མདོག་བྱེད་གི་མེད། དྲང་མོ་ལབ་གི་ཡིན། མི་རེ་ཡིན་ན་ཡང་ཅིག་རེ་བ་ཆེན་པོ་ཡོད། དྲང་མོ་བཤད་ན་ཨ་རེད། དེ་ནས་བོད་སྐད་ལབ་ཐབས་ལྟ་དགོས་གི་རེད། བོད་སྐད་ལབ་མ་ཐུབ་ན་དེ་ནས་མ་འོངས་པ་སུས་ལབ་དགོས་གི་རེད་རེད། ཁྱོད་མི་ཚེ་གང་བོ་ལ་ཡང་བོད་སྐད་ལབ་ཐུབ་གི་མི་འདུག་ཨ་ཡིན། ད་བློ་སྤར་འདུག་བློ་སྤར་ཡོང་དུས་ད་སེམས་ཤུགས་མི་འདྲ་བ་ཐེབས་ཡོང་གི་རེད་བ། ཨ་རེད། ད་ང་འགྲོ་བཞིན་ཁ། ད་ང་འགྲོ། ཡ་དེ་དེ་ཙམ་གྱིས་ཡ་རྒན་ཁོང་ཚོ་ཕེབས། ཨོ་དེ། ཨོ་རྗེས་འགྲོ་གི་འདུག་དེ་ཡིན་ན་དྲི་ཞིམ་དེ་འདྲ་ཅིག་རེད། བོད་ཀྱི་ཐོན་རྫས་རེད། ཡ་དེ་ནས་སྐུ་ཚེ་རིང་ཨ། རྗེས་མ་ཁྱོད་ཕུགས་བསམ་ཅི་ཡོད་ཅིག་གསུང་རོགས་གྱིས། ཕུགས་བསམ། 铺上就是愿望是吧？ སོ་ཧོ། ཕུགས་བསམ་ཟེར་ན་ཕུགས་འདུན་ཟེར་གི་རེད་བ། མདུན་ལམ། མ་འོངས་པ། ག་འདྲ་ཅིག་ལས་འཆར་གཞི་ཡོད། ཅི་ཟེར་གོ་ངོ་ཚ་ལ་ཟེར་གོ་ཁྱེད་རང་། ག་རེ་ཟེར། ང་ཧ་མི་གོ། ངས་ཆི་སང་ཆི་ས་ཧ་མི་གོ། 梦想。梦一下，去梦个了。希望你们这个抖音越做越好。 བོད་སྐད་ལ་ཡོད་ཡ། སྨོན་ལམ་ཅིག་རྒྱག་ད། བོད་སྐད་མི་གོ་མ་ཟེར་ངོ་ཚ། རྗེས་མ་སྨོན་ལམ་ཅིག་བོད་སྐད་མི་འདྲ་གི་ངས་ཧ་མི་གོ་ད། ཡ། འདྲ་གི་རེད། ཕ་ཡུལ་གཅིག་པ་རེད་ཡ། རྗེས་མ་སྨོན་ལམ་ཅིག་ཕ་ཡུལ་ག་གི་རེད། ང་མི་ནི་རེད། ཡ་སྨོན་ལམ་ཅིག་རྒྱག་དགོས་སྨོན་ལམ། ཡ་སྨོན་ལམ་ཡག་པོ་ཅིག་རྒྱག་ར་སྨོན་ལམ། སྨོན་ལམ་ཡག་པོ་རྒྱག་ཨོ་དེ་ཡང་ཤོག་ཟེར། ཁྱོད་ཚོ་གི་抖音ཡག་པོ་རེད། ཡིན་ཟེར་ད་ལྟ་ངས་བཙལ་ཡིན་པ། ང་ཚོ་ལ་ཡང་མ་ཟེར་ན་ཆོག་གི་རེད། ང་ཚོ་ཐད་གཏོང་ནང་ལོགས་ལ་བོད་རིགས་སྤུན་ཟླ་མང་པོ་ཡོད་རེད་བ། ད་ང་ཚོ་ཚང་མ་ཆ་རེད་བ། དྲང་མོ་བཤད་ན་ཆ་ལ་སྨོན་ལམ་རྒྱག་མི་ཚང་མ་གི་བོད་སྐད་ཡག་པོ་བརྗོད་ཤེས་རོགས་གི་不要像我一样。 ཁྱོད་ད་དེ་ཁྱོད་ནི་འགོ་བཟུང་སློབ་སྦྱོང་བྱེད་དགོས་རེད། ཁྱོད་ཡང་ཤུགས་རྒྱབ་ཆོག་ཡ་སྐུ་ཚེ་རིང་། ངས་ཁྱེད་རང་ཚོའི་གཟིམ་ཤག་ནང་ལ་ལྕགས་ཟམ་པ་ཁྱོན་ནས་བཟོ་མྱོང་མེད། ཡིན་ནའི་ང་དེ་རིང་ཐབས་ཤེས་ཁྱོན་ནས་མི་འདུག་ངའི་བུ། ངའི་བུ་སྲོག་ཤོར་བ། འོ་ཙི། ལོ་འབྲས། རང་དངོས་གནས་གདོང་མཛེས་བྱུང་ང་ཨ། སྐུ་ངོ་བཀྲ་ཤིས་ལགས་བཞུགས་དུས་ཙམ་པ་ནས། རང་གིས་སྐུ་ངོ་དང་གབ་བསྡུར་བྱས། ངའི་རྒྱབ་ལ་ཡ། ངོས་ལྐོག་མེད་པའི་རེད་འདི་འདྲས་བྱས། ད་ལྟ་རང་གཞི་ནས་ངའི་རྩར་ཡ་ཞོ་རྒྱག་པ་ཡོང་ཡ་དྲན་བྱུང་། རང་འདི་འདྲའི་གདོང་མཛེས་ཐུབ་ལ་ཨ། རང་སྔོན་མ་བསམ་བློ་འདི་འདྲ་འཁོར་མ་བྱུང་ངས། ད་ལྟ་རང་གདོང་མཛེས་འདི་འདྲ་ཡོད་པས་དངོས་གནས་ཧང་སང་དགོས་པ་ཞིག་རེད་ད། ད་ལྟ་རང་གིས་ང་རོགས་པ་བྱེད་ད་ཟེར། དེ་འདྲ་མ་རེད། རང་ལ་བུ་ཡོད་པ་ནང་བཞིན་ང་བུ་མོ་ཡོད་པ་ཧ་གོ་གི་མེད་པས། ང་ལྷ་མཛེས་ལགས་ཡོད་པ་ཧ་གོ་གི་མེད་པས་རང་གིས་ཨ། བྱང་ཆུབ་ཞུ། རང་ངས་ཞུས་པ་ཟེར་ད། བྱང་ཆུབ་ཞུ། ང་རང་ཉན་གི་མི་འདུག་ངོ་ཚ་ཁྲེལ་མེད་ཡོད་པའི་བུ་མོ་ཁྱེད་རང་མར་རྒྱུགས། མི་ཤོག་མོ་མར་ཁྲིད་རྒྱུགས། བྱང་ཆུབ་ཞུ། ང་ཁོ་འདྲ་མ་རེད། མོ་མར་ཁྲིད་རྒྱུགས། བྱང་ཆུབ་ཞུ། དེ་འདྲ་མ་རེད། ད་ཁོ་འདྲ་མ་རེད། མར་རྒྱུགས། བྱང་ཆུབ་ཞུ། དེ་འདྲ་མ་རེད། སེམས་མ་ཡོང་ཟེར། སེམས་ཤོག་ཡ། སེམས་ཤོག་བ། ཆ་ཚང་དེ་རིང་ཐབས་ཤེས་ཁྱོན་མེད་པ། ཁྱེད་རང་ལ་ཞོ་ཕུལ་ག་ཡོང་ཡིན། ད་ངས་རོགས་པ་བྱ་དགོས། ཡིན་ན་མ་དེ་ངས་ཡོང་། ངས་རོགས་པ་བྱ་དགོས། དེ་ལས་ཀྱང་ཡ། ངས་སེ་ཁོ་ཡོང་རེད། ཨོ་ཡ། ད་འདི་ནས་ཡར་ཅིག་འགྲོ། གསེར་གྱི་ཡར་འགྲོ། ཁྱོད་ངུ་མ་ཡོང་ཟེར་ངས་ཁོ་ཡོང་། ཡིན་གཅིག་ཤེས་ཤེས་གནང་རོགས་གནང་། 100%ཡིན། ཟེར་ཁོ་ཡོང་། ཐུགས་རྗེ་གནང་། ཐུགས་རྗེ་གནང་ས་ཡིན། གནང་ཚེ་ཤག་ཁྱེད་རང་ཕི་ཧུ་ཞུས་བསྡད་ཡིན། ཡ་ཡ་ཡ། ཨོ་ཡ། ཅི་ཕི་ལ་ངས་སོང་དེ་ཤོག་ས་རེད། བྱས་ཙང་ཁྱེད་རང་གིས་ཡིན་གཅིག་ཁྱེད་རོགས་གནང་ཞུ་གི་ཡིན། ལགས་སོ་ལགས་སོ། ཡར་འགྲོ། ད་ཡིན། ང་ག་རེ་ཡིན་ཟེར་ནས། ཁྱེད་རང་ད་དུང་ནོར་འཁྲུལ་ཟིན་རེད། ཨོ། ད་བྱས་ན་ཁྱེད་རང་གིས། མོ་ཁྱེད་ག་རེ་ལེན་དགོས་ཟེར། ཁྱེད་རང་གིས་མོས་ལབ་ཀྱི་ཁྱེད་རང་གིས་ཁས་ལེན་གནང་པས། ཁས་ལེན་དགོས་ར། ངས་ག་རེ་བྱེད་མོ་ང་ཡོང་གི་འདུག་ཁྱེད་རང་གིས་སྔོན་མ་ནོར་སྒྲོན་དང་སྐུ་ངོ་བཀྲ་ཤིས་ལགས་ཀྱིས་ང་སྡུག་པོ་ག་ཚད་བཏང་ཡོད་མེད་དེ་ཁྱེད་མ་བྱུང་ངས། ཁྱེད་མ་སོང་། ད་སྲིད་མ་རེད་ཕྱི་མིག་རྒྱབ་ལ། ཁྱེད་རང་ཉིན་མོ་རྟག་པར་རེ་ཞིག་ཨ་ཁང་ནང་སྒོ་བརྒྱུད་བྱས་བཞུགས། འདས་ཚར་བའི་གནས་ཚུལ་ཚང་མ་མ་མཁྱེན་པ་བྱས་མགོ་ལ་རྒྱག་པ་ཞུ་མགྱོགས་སུ་འདྲ་འདི་འདྲ་ག་འདྲ་རེད། དེ་ངས་ག་འདྲ་བྱེད་དགོས། ཁྱེད་རང་གིས་ལེགས་ཉེས་བླང་དོར་དེ་འདྲ་གནང་ཤེས་ཀྱི་མི་འདུག་གས། མོས་ག་རེ་ལབ་ནས་ལས་ཡིད་ཆེས་ན་ལམ་སང་ཁས་ལེན་གནང་བྱས། ངའི་མི་ཚེ་འདི་ག་རེ་ཡིན་ཟེར་བ་རེད། ད་བྱས་ན་ངས་མྱངས་པའི་སྡུག་པོ་དེ་འདྲ་སུས་ང་ཡང་སེམས་གསོ་དང་། ངས་ཤེས་ཀྱི་མ་རེད་བ། ཁྱོད་མི་ཚེ་ད་སེམས་ལྷོད་ལྷོད་བྱས། ཡ་ཡ་ད་ངས་སྐྱོབ་དགོས་རེད། སྐྱོབ་འཇོན་ད་ངས་ཚང་མ་ངས་བཟོ་དགོས་རེད་ད། དེ་ནི་ད་ནི་དེ་ནི་ད་ནི་ཅིག་ངས་ཡོང་བྱུང་ཁོ་ཅིག་བྱུང་ཡག་པོ་ལ་ཡོང་ངས་ད་འགྲོ་དགོས་རེད། ཡ་ད་ངས་འགྲོ་ཡོང་ཚང་མ་ངས་འགྲོ་ཡོང་ཁྱོད་ཁྱེད་ནི་ཡག་པོ་ངས་ཤོག་དེ་ངས་འགྲོ་ངས་བུ་རེད་ད་ངས་སྐྱོབ་འགྲོ་གི་རེད། ངས་འཇོན་ཁས་མ་བླངས་རང་བླངས་རེད། ད་དེ་ནི་ང་འདུག་གི་འདུག་བ། རེད་ཁྱེད་རང་ཚོ་དེ་འདྲ་རེད། ང་ཚེ་འདི་ཡི་གེ་གཟིམ་ཤག་དེ་སླེབས་ནས་བྱས་དཀའ་ལས་ག་ཚོད་ཡོད་མེད་ཁྱེད་རང་ཚོ་མཁྱེན་གྱི་མ་རེད། ངའི་ལས་བུ་མོ་ལྷ་མཛེས་ལགས་ཡོད་རེད། ངའི་ཁྱིམ་ཚང་དེའི་ཆེད་དུ་ངས་ཁྱེད་རང་གཉིས་ཀྱིས་གནང་པའི་བྱ་བ་དེ་གས་དེ་མ་མཐོང་པའི་ཁུལ་བྱས་སྡུག་པོ་དེ་གས་མྱངས་བྱས་དེ་ཁྱེད་རང་གིས་ནོར་སྒྲོན་གྱི་ཞོ་རྒྱབ་རྟེན་བྱེད་ཡ་ཁས་ལེན་མི་འདུག་བ། དེ་རིང་ནས་བྱས་ང་རང་གཉིས་ཤ་ཁ་ཁ་དང་ཁྲི་སོགས་སུ་ཅིག་ཡིན། ཁྱེད་རང་ཁྱེད་རང་ཁྱེད་ང་རའི་མི་ཚེ་ང་རའི་མི་ཚེ། ད་ཚ་དེ། ད་ཁྱེད་ཅག་ལས་སུ་རེད། ས་ཁུལ་དང་གནས་དང་དབང་ཐང་ཐམས་ཅད་ཡ། ཆོས་དང་བཀྲ་ཤིས་འཕེལ་བར་མཛད་དུ་གསོལ། ལགས་སོ་ལགས་སོ། དཔེ་མི་སྲིད་པ་ཡག་པོ་གསུངས་སོང་། ཡ་དེ་ནས་ཁྱེད་གཉིས་བསམ་དོན་ཡིད་བཞིན་འགྲུབ་ཤོག་རེད། ཁྱེད་གཉིས་ཡང་ཆོས་སྲུང་བསམ་དོན་འགྲུབ་ཤོག་ཁྱེད་གཅིག་གི་བསམ་དོན་ཡིད་བཞིན་རང་ལུགས། སྐུ་ཚེ་རིང་། ཡ། ཀོ་བ་དེ་ཁོང་གི་ཕ་ཡུལ་ག་ནས་རེད་ལ། ནག་ཆུ་ནས། ནག་ཆུ། བོད་ཡིག་སྦྱང་མྱོང་ཡོད། ཡོད་ཡོད་ཡོད། ཡོད་རེད་བ། ཨོ་ཡ། ལོ་རྒྱུས་སྐོར་ནས་འདྲི་དགོས་དང་ཨ་ནི་ཐ་སྙད་སྐོར་ནས་འདྲི་དགོས། ད་ལོ་རྒྱུས་ཆེ་ཟིག་ཤེས་མིན་ནས་ལོ་རྒྱུས་ཟུར་ཙམ་ཚོད་ལྟ་ཟེར། ལོ་རྒྱུས་ཚོད་ལྟ་ཅིག་ཟེར། ལགས་སོ་ལགས་སོ། ཡ་དེ་ནས་ཚོད་ལྟ་ཅིག་ཟེར་རེད། རེད། རྒན་ཁོང་ལ་ག་འདྲ་འདྲི་གི་འདུག་ཟེར་ན། འདི་སྲོང་བཙན་སྒམ་པོའི་སྐབས་སུ་ཐོན་མི་སམ་བྷོ་ཊ་ཡོད་རེད་བ། ཡོད་རེད། ཐོན་མི་སམ་བྷོ་ཊ་གིས་ཡི་གེ་ག་རེ་གསར་གཏོད་ཟེར་བ་རེད། བོད་ཡིག་བོད་ཡིག་ཟེར་ན་ཆ་ཚང་ཡང་བཤད་སྟངས་མི་འདྲ་བ་མང་པོ་ཡོད་རེད་བ། སྤྱིར་བཏང་ད་གཏན་ཆ་ཆོད་མ་རེད། གསལ་བྱེད་30་ཚང་མ་དེ་གསར་གཏོད་ཟེར་ཡོད་མ་རེད་བ། ཡི་གེ་དྲུག་གསར་གཏོད་ཟེར་ཡོད་རེད། ག་རེ་དྲུག་རེད། ཤེས་མ་སོང་། ཤེས་མ་སོང་། ཏ་ནི་ཅ་ཆ་ཇ། མ་ནི་ཞ་ཟ་འ་རེད་བ། ཨོ་ཡ། ད་ད་ལྟ་མང་ཕལ་ཆེར་གི་ང་ཚོ་གི་མི་རིགས་ཀྱི་ལོ་རྒྱུས་དེ་ཐག་ཉེ་པོ་འདྲ་རེད་ཟེར་ནས་ལབ་འདུག་བ། དེ་ཡིན་དུས་ཚང་མ་ཧ་གོ་དགོས་ཀྱི་རེད། དེང་སང་རྒྱལ་ཁབ་སློབ་གྲྭ་ལ་ང་འདྲ་པོ་ཡིན་ན་ཡང་ཆུང་ནས་ད་ད་ལྟ་བར་དུ་བོད་ཡིག་གསར་གཏོད་པ་ཐོན་མི་སམ་བྷོ་ཊ་རེད་ཟེར་ཆ་ཚང་དེ་འདྲ་བྱས་ཟེར་ནས་ཡར་ཚར་ཡོང་གི་དེ་འདྲ་བྱས་ཡིན། ད་ཡར་ཆས་ཚར་དུས་ད་བསམ་བློ་འགའ་བཏང་། ང་ཚོའི་བོད་ཀྱི་མི་རིགས་དེ་ད་ལོ་ངོ་མང་པོ་ཅིག་ལ་ལོ་རྒྱུས་ཡོད་ས་མ་རེད་བསམ། དེ་འདྲའི་བསམ་བློ་འདྲ་འགའ་བཏང་སྟེ་དེ་མང་པོ་རྒན་མང་པོ་ཅིག་ལ་བསྟེན་མྱོང་ཡོད་རེད་བ། རྒན་མང་པོ་ཅིག་གིས་གསུངས་སོང་། དེ་འདྲ་མ་རེད་ཟེར། བོད་ཀྱི་དེ་ག་རེ་རེད། ཡི་གེ་གསར་གཏོད་པ་དེ་ནི་ང་ཚོ་གོང་ནས་གོང་དུ་ལོ་ངོ་མང་པོ་ཅིག་ལ་གནས་ཏེ་དེ་འདྲ་གི་མི་རིགས་ཅིག་རེད་མ་གཏོགས་པ་ཅིག་གི་ད་ད་ལྟ་དུས་རབས་བདུན་པ་ནས་རྒྱལ་པོ་སྲོང་བཙན་སྒམ་པོའི་སྐབས་སུ་སྔ་བའི་ཅིག་ག་རེ་ཟེར་དངོས་སུ་གསར་གཏོད་བྱས་ཡོང་བ་དེ་འདྲ་ཅིག་མ་རེད་ཟེར། ལགས་སོ། དེ་ཡིན་དུས་ང་ཚོ་ཡིན་ན་ཡང་ཅིག་དེང་སང་ལོ་རྒྱུས་པ་ཞིབ་འཇུག་པ་མང་པོ་ཅིག་གི་ཁ་ཤས་ཀྱིས་ཡང་སྐད་ཆ་ཡག་པོ་ཅིག་བཤད་ཤེས་ཀྱི་རེད། ཁ་ཤས་ཅིག་གིས་ཡང་སྐད་ཆ་དེ་ལོ་རྒྱུས་སྐོར་ནས་བསྒྱུར་འགྲོ་གི་འདུག་དེ་ཡིན་དུས་ད་ང་ཚོ་ཚང་མ་གི་ཉག་ཅིག་དགོས་ཡ་དེ་ང་ཚོ་གི་མི་རིགས་དེ་ལོ་རྒྱུས་མང་པོ་ཅིག་ལ་གནས་ཡོད་པ་དེ་འདྲ་ཅིག་རེད་ཟེར། ད་ཞང་ཞུང་ལ་ཡང་ཕུང་གཏོང་གི་རེད་བ། དེ་ཟེར་ན་ཡང་འགྲིག་རེད་བ། དེ་ཡིན་དུས་དེ་འདྲ་ཅིག་གི་སྣང་ཚུལ་ཅིག་འཇགས་ན་ཡག་པོ་འདུག་བ། ཡ་དེ་ནས་རྒན་ཁོང་ལ་ག་འདྲ་འདྲི་གི་འདུག་ཟེར་ན། བློན་པོ་ད་མི་འདྲ་རེད། སྤྱིར་བཏང་ངས་དྲི་བ་ཁ་ཤས་ཅིག་འདྲི་ཡོང་ཡང་། རེས་ག་ལེ་ཅ། ཁྱེད་ལོ་རྒྱུས་བཙན་པོའི་སྐབས་སུ་ལོ་རྒྱུས་འདྲི་དགོས་དང་ནི་གཞན་དག་སྐོར་འདྲི་དགོས། ཨ་ལ། མིང་གི་རྣམ་གྲངས་ཐད་ལས་ཟུར་ཙམ་བྱས་ན། མིང་གི་རྣམ་གྲངས། མིང་གི་རྣམ་གྲངས་ག་རེ་འདྲི་དགོས། ཁྱེད་མིང་། ཁྱེད་མིང་། དེ་མིང་གི་རྣམ་གྲངས་ག་རེ་འདྲི་དགོས་ཟེར་ན། མགོན་པོ་ཀླུ་ནི་སི་དེ་དེ་བཀག་འདུག་ངས་རྩ་པོ་ཅིག་མིང་ཚིག་ཡ་དེ་ང་གི་སྤྱིར་བཏང་འདྲི་ཡོང་རེད། ཤ་རེ་དེ་འདྲ་མེད་པ། དེ་ནས་ཁོང་ལ་ག་འདྲ་འདྲི་གི་འདུག་ཟེར་ན། བོད་ཀྱི་སྤུ་རྒྱལ་གྱི་རྒྱལ་པོ་ཐོག་མ་ག་རེ་རེད། སྤུ་རྒྱལ་ཐོག་མ་གཉའ་ཁྲི་བཙན་པོ། གཉའ་ཁྲི་བཙན་པོ་རེད་བ། འོ་ཡ་དེ་ནས་ང་ཚོ་བཙན་པོ་རིམ་བྱོན་ལ་རྒྱལ་རབས་དུ་ཡོད་རེད། 34་རེད། ལགས་སོ་ལགས་སོ། ཆེས་མཐའ་མ་དེ་ག་རེ་རེད། ཇོ་ཏོ། ག་རེ། གླང་དར་མ། ལགས་སོ་ལགས་སོ། དེ་ནས་ང་ཚོ་བཙན་པོ་ཟེར་ནས་ད་ནི་ཡོད་རེད་བ། མིང་ཅིག་ཡོད་རེད་བ། དེ་གང་ནས་གང་བར་དུ་རེད། གཉའ་ཁྲི་བཙན་པོ་ནས་རེད། ཤེས་མ་སོང་། གཉའ་ཁྲི་བཙན་པོ་ནས་མར་ག་ནས་བར་དུ་རེད། སྲོང་བཙན་སྒམ་པོ་ཤེས། དེ་ཤེས་མ་སོང་། གཉའ་ཁྲི་བཙན་པོ་ནས་འུ་དུམ་བཙན་པོ་བར་དུ་རེད་བ། འོ་ཡ། དེ་ནས་ད་ངས་ལས་སླ་བོ་འདྲི་ཡོང་ཡང་། སྲོང་བཙན་སྒམ་པོའི་སྐབས་སུ་བློན་པོ་ཆེས་ཤུགས་ཆེ་ཤོས་དེ་ག་རེ་རེད། མགར་སྟོང་བཙན། ཨོ་འགྲིག་གི་རེད། ཨོ་ཡ། དེ་ནས་ངས་སླ་བོ་ཅིག་འདྲི་ཞིག་ད་ཡོང་རེད། ཨོ། སྲོང་བཙན་སྒམ་པོ་ཡབ་ལ་ག་རེ་ཟེར་གི་རེད། གནམ་རི་སྲོང་བཙན། གནམ་རི་སྲོང་བཙན་རེད་བ། ཨོ་ཡ། དེ་ནས་རྒན་གོང་ལ་ག་འདྲ་འདྲི་གི་འདུག་ཟེར་ན། བཙན་པོ་གི་བང་སོ་ག་ན་ཡོད་རེད། བཙན་པོ་བང་སོ་ཤེས་མ་སོང་། ལགས་སོ། དེ་ནས་ད་ལོ་འདྲ་ཡིན་ན། ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ང་ཚོ་ད་བོད་རང་སྐྱོང་ལྗོངས་ལ་དགའ་སྟོན་མི་འདྲ་བ་རེད་བ། དེ་ག་རེ་དགའ་སྟོན་རེད། བོད་བཅིངས་འགྲོལ་བཏང་ནས་ལོ་ངོ་60་འཁོར། དང་པོ་ཁྱེད་ལ་འདྲི་ཡོང་རེད། འཛམ་གླིང་ལ་ཁྱབ་ཁོངས་དུ་ཡོད་རེད། འཛམ་བུ་གླིང་ལ། ག་རེ། འཛམ་གླིང་། འཛམ་གླིང་ལ་ག་རེ། ཁྱབ་ཁོངས་དུ་ཡོད་རེད། གསང་སྤྱོད་ཟེར་བས། གསང་སྤྱོད་འོ། གཉིས། གསང་སྤྱོད་གཉིས་ཡོད་རེད་བ། ག་རེ་གཉིས་རེད་ལ། བུའི་གསང་སྤྱོད་དང་བུ་མོའི་གསང་སྤྱོད། ལགས་སོ་ལགས་སོ། ཡ་དེ་ནས་粮食་བོད་སྐད་ག་རེ་ལབ་དགོས་རེད། འབྲུ་རིགས། འབྲུ་རིགས་རེད་བ། འོ་ཡ། 青稞。 ནས། ནས་རེད་བ། ཡ་ད་ཁོང་དྲི་བ་གསུམ་འདྲི་སོང་ཡ། ཁོང་ལ་གཅིག་འདྲི་རེད། རྒན་ཁྱེད་གཅིག་འདྲི་རེད། ཨ་ཡ་རྒན་ཁྱེད་དེ་ན་ཚར་ལྟ་ཡིན་ན་ཡག་གི་རེད། ཨ་ཡ་ད་རྒན་ཁོང་ལ་དྲི་བ་ཡང་སླ་བོ་གཅིག་འདྲི་ཡོང་རེད། ཞོགས་པར་ཡར་ལངས་དུས་ར། ཆེས་ཐོག་མ་ག་རེ་བཟོ་དགོས་རེད། མིག་དང་། མིག་དང་། མིག་ཡར་ལྟ་དགོས་ར། ཨོ་ཡག་པོ་འདུག་ཡག་པོ་འདུག་ཡ་དེ་ནས། མིའི་མི་ཚེའི་ནང་ལོགས་ནས་མར་འཐེན་ཡ་མེད་པ་དེ་ག་རེ་རེད། འཐེན་ཡ་མེད་པ། ད་མི་ཚེའི་ནང་ལོགས་ནས་འཐེན་ཡ་མེད་པ་ཡོད་རེད་བ། སུ་ལོག་མེད་པ་ཡོད་རེད་བ། ཅོག་ཙེ་རེད། འཐེན་ཡ་མེད་པ། འཐེན་ཡ་མེད་པ་ཟེར་ན་དེ་རེད་བ། ད་ཁ་སྣོན་བྱེད་མི་ཆོག་པ། འཐེན་ཡ་མེད་པ། ཨང་ཐ་རུ་འཐེན་ན་འཐེན། འཐེན་ཡ་མེད་པ་ཚོ། ཨ་ཐ་འདྲ་པོ་འཐེན་འཐེན། འཐེན་ཡ་མེད་པ། གཟུགས་པོའི་རིང་ཚད། གཟུགས་པོ་རིང་ཚད། ཡ་ཁོང་རྣམ་པ་ཚོར་གཅིག་འདྲི་རེད། དང་པོ་ཁྱེད་བསམ་བློ་ག་ལེར་བཏང་ཤོག་ཁྱེད་རྣམ་པ་ཚོའི་མི་གི་མི་ཚེ་ནང་ལོགས་ནས་མར་འཐེན་ཡ་མེད་པ་དེ་ག་རེ་རེད། ད་མི་ཚེའི་ནང་ལོགས་ནས་རེད་བ། མི་ཚེའི་ནང་ལོགས་ནས་འཐེན་ཡ་མེད་པ་དེ། ད་མང་པོ་ཅིག་གིས་རྒྱག་བསྡད་ཀྱི་འདུག་དངོས་གནས་དྲང་གནས་ཁོང་རྣམ་པ་ཚོ་མང་པོ་ཅིག་གིས་ཡི་གེ་ཏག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 ་རྒྱག་ཡོང་གི་འདུག་དྲན་གྱི་མི་འདུག་ན་ཁོང་རོགས་པ་ཅིག་བརྒྱབ་ན་ཡང་འགྲིག་རེད་བ། ཅི་རེད། ད་ང་། ཡ་ཁྱེད་རོགས་པ་ཅིག་རྒྱག་རོགས་གྱིས། ག་རེ་ན། ད་དེ་ཤེས་མ་སོང་། འཐེན་ཡ་མེད་རྒྱུ། ན་འཐེན་ཡ་མེད་རྒྱུ། འཐེན་ཡ་མེད་རྒྱུ་ག་རེ་ཡིན་ན། སོ་སོའི་ལོ་རེད་པས། ཨོ་ད་ག་རེད་ལ། དངོས་གནས་དྲང་གནས་རེད། ད་ཁོང་ལས་ཡག་པོ་ཞེ་པོ་འདུག་བ། ཡ་ད་ཁྱེད་ལ་དྲི་བ་གཉིས་འདྲི་རེད། གཅིག་ཁོང་རོགས་པ་རྒྱག་སོང་། ཨོ་ཡ་དེ་ནས་ངས་ཡང་ལས་སླ་བོ་གཅིག་འདྲི་ཡོང་རེད། 微信群。 གྲོགས་ཚང་། གྲོགས་ཚང་། གྲོགས་ཚང་ཨེ། གྲོགས་ཚོགས། གྲོགས་ཚང་། གྲོགས་ཚོགས་ཨེ། གྲོགས་ཚང་། ཚང་རེད་ལ། གྲོགས་ཚང་། མ་རེད་ལ། སྐད་འཕྲིན་ཚོགས་པ། ཨ་ལ། ཡི་གེ། ཡ་གཅིག་འདི་ན་ཡོང་རོགས་ཅེས་རེད། དོན་དག་རེད། རེད། བ་ཡ། དེ་ནང་སློབ་སྦྱོང་ཅིག་ཡོད་དེ་རེད། ངས་སློབ་སྦྱོང་ཅིག་བྱས། མ་ཤེས་པ་ལ་རེད། ཤེས་པའི་གི་སློབ་སྦྱོང་ཅིག་ཡོད་རེད་བ། ང་རེད། ད་ལྟ་དེ་ངས་མ་ཤེས་བྱས། ད་ལྟ་རང་གི་ད་ཐ་ཐང་གི་ལམ་ཁ་དེ་འདི་མོ་ཡག་པ་ཅིག་རྒྱ་ཆེན་པོ། ད་བོད་རིགས་མང་ཅིག་ག་ཅིག་ཆུ་ཚད་གོང་འགྲོ་མི་ཚེ་གི་འདི་དང་གི་ད་ལྟ་ཉམས་རྒུད་དུ་འགྱོ་ཁོ་ནི་གི་སྐབས་སུ་གི་བོད་མི་རིགས་གི་སྐད་དང་ཡི་གེ་དེ་ཉམས་རྒུད་དུ་ད་འགྱོ་དང་འགྱོ་བཞིན་པའི་གི་སྐབས་སུ་ཁྱོད་ཡང་འདི་མོ་ཟིག་ཡོང་རྒྱུ་ངས་སྙིང་ཐག་པ་ནས་ཐུགས་རྗེ་ཆེ་དང་བཀའ་དྲིན་ཆེ་ཞུ། ད་ཁྱོད་རང་གི་ཐ་ཐང་ཡིན་ནས་བཟུང་བྱས་ངས་ད་ལྟ་མ་ཐུག་གི་བར་དུ་ང་ཁྱོད་རང་གི་ད་ཆི་ཟིག་གོ་འགྲོ་ཤེས་མ་འདྲ་བོ་འགྲོ་རེད་ད། བཀའ་དྲིན་ཆེ། ང་ད་ལྟ་པོ་ཏ་ལའི་ཐང་ཆེན་དེར་ཐོན་ནོ་འདི་གི་ཁྱོད་རང་གི་ཐ་ཐང་དུ་འགོ་ཚུགས་བཞག་ཡོད་གི་ད། ལགས་སོ། དེ་ནས་དེའི་ཆེད་ད་རྒྱུན་རིང་པོ་ཅིག་གི་རིང་གང་དེ་ནས་བོད་ཡིག་དེ་ལ་མ་དགའ་བ་ད་བོད་ཡིག་དེ་ལ་མཐོང་ཆུང་བྱེད་ཡ་ད་དེ་འདྲའི་ཟེར་བ་ཉིད་ནས་གི་མེད། བརྒྱ་ཆ་100་ཚོར་གི་འདུག་སྔོན་མ་ང་ལྟ་བུ་ཟིག་ཆུང་ཆུང་གི་ཐོག་ཚོ་ལོ་6་ནས་གི་བཟུང་བྱས་ད་ལྟ་མ་ཐུག་གི་བར་དུ་ང་སྐུ་ཞབས་ཅེས་བྱས་ནས་ད་ངལ་རྩོལ་གི་ངོས་ནས་བཤད་ན་གྲྭ་བ་ཟིག་རེད་བ། རེད་ལ། གྲྭ་བ་ཡིས་ཁྱེད་རང་དེ་ཡི་དེ་གི་བོད་ཡིག་ཟིག་གི་ཅིག་གི་ཅིག་ཟིག་སྦྱོང་ཁྱེད་རང་ཡིས། ང་ནམ་རྒྱུན་ཡིན་ན་རྒྱ་ཡིག་སྦྱོང་ཡས་དེ་དགའ་པོ་ཡོད་ཟེར་ན་དགའ་པོ་མེད། དེ་ནམ་ཡང་དགའ་པོ་མེད། རེད་ལ། རྒྱུ་མཚན་ཆི་ཡིན་ཟེར་ན་ང་སྐད་རིགས་སྣ་ཚོགས་ཤེས་ན་བཟང་མོད་ཀྱང་རང་གི་ཕ་སྐད་བརྗེད་ན་ངོ་ཚ་ཡིན་གསུངས་བཞག་ཡོད་རེད། ངས་ངོ་མས་ཟེར་ནས་གོ། ལགས་སོ་ལགས་སོ། རང་གི་སྐད་དང་ཡི་གེ་དེ་གཞིར་ས་བཟུང་ཁྱེད་རང་དེ་གི་མི་གཞན་དག་གི་སྐད་དང་འདིའི་ཆ་ལུགས་ཡིན་ན་ཆོག་གོ། གང་དང་གང་ཡིན་ན་ཆོག་གོ། ཅིག་མ་ཉན་པ། དེ་ཡག་པ་ཟིག་དྲངས་ཁྱེར་འོང་། བོད་མི་རིགས་ཀྱི་ད་ད་ལྟ་འབྲོག་པ་ཡིན་ན་འབྲོག་པའི་འཚོ་རྟེན་ཆི་མོ་ཟིག་ཉམས་གོ་གི། རོང་བ་ཟིག་ན་རོང་བའི་འཚོ་རྟེན་དེ་ཆི་མོ་ཟིག་ཉམས་གོ་གི། རེད་བ་ཡ། རེད་ལ། དེ་བྱས་དེ་གི་སེམས་སྐྱོ་དགོས་པ་ཡིད་ཕམ་དགོས་པ་ཅིག་རེད། ཡོང་སྒོ་ཁྱད་པར་ཅན་གི་སློབ་གྲྭ་འགྱོ་དགོས་གོ་ནི་གི་སློབ་མ་རྣམ་པས་མི་རིགས་གི་སྐད་དང་ཡི་གེ་དང་མི་རིགས་གི་འདིའི་ཡི་གེ་འདི་ལ་ཡང་ཅིག་རྒྱབ་སྐྱོར་འདྲ་བོ་འགྲོ་མ་ཡེ་བྱས་ཀྱང་ནི། ཁོང་ཚོ་ཕན་ཚུན་ཕན་ཚུན་གི་བར་སྐད་ཆ་བོད་རིགས་ཡིན་ན་ཡང་ཅིག་སོ་སོ་གི་བོད་རིགས་གི་སློབ་མ་མང་བོ་ཟིག་ཡིན་ཁ་ཅིག་ད་ནི་ཁོང་ཅིག་བར་དེ་བོད་གི་ཡི་གེ་དེ་བརྡ་སྤྲོད་གི་མེད་གི་ད། ལགས་སོ་ལགས་སོ། འདི་རྒྱ་མིའི་ཡི་གེ་ཁ་བྱང་བརྡ་སྤྲོད་གི་ཡི་གེ་དེ་སྟེང་ནས་འཇོག་གོ་གི། ད་ཁ་སང་གི་ངས་ཁྱོད་རང་གི་དེ་ནང་གི་དེ་བྱས་དེ་བྱས་དེ་གི་ཅིག་ཅིག་གི་ཐ་དང་འདི་ལམ་ཁ་འདི་ཅིག་ཅིག་གི་ཡག་གི་བསམ་མི་ཁྱེད་རང་རང་ལྟ་བུ་ཟིག་ནུས་པ་ཆེན་པོ་ཟིག་མེད་གི་ད་ནི། ངས་ཁྱོད་ལ་རྒྱབ་སྐྱོར་དང་རོགས་རམ་ཡེད་རྒྱུ། ད་ཅིག་སྙིང་མར་ཟིག་ནན་བཏང་ན་དེ་མ་ལ་རོགས་རམ་ཟ། མི་རིགས་ཟེར་གོ་རྒྱུ་དེ་འུ་ཅག་མི་རིགས་56་ཡོད་གི་ཡིན་ན་བོད་ཟེར་རྒྱུ་དེ། རེད། མི་རིགས་56་ཡོད་དེ་གི་མི་རིགས་56་གི་འདི་སྐད་ཡིག་དེ་ཉམས་སོང་ན། ཁྱོད་དེ་ན་ཆི་མོ་ཟིག་ཡིན་ས་ཡོད་གི། ད་ངས་ཁྱོད་དེ་ཟེར། ཡ་མཚན་པོ་རེད། ཨོ་ཡ་མཚན་པོ་རེད་བ་ཡ། ད་ཉམས་གི་ནི་ད་ད་འདི་བོད་ཟེར་གོ་རྒྱུ་འདི་བོད་ཟེར་གོ་རྒྱུ་འདི། མཐོ་སྒང་གི་མི་རིགས་འདིའི་དང་སའི་གོ་ལ་གི་དང་བོད་ཟེར་གྱི་དེ་ཆགས་གོ་རྒྱུ་དེ་གང་གི་དང་ཐུག་གོ་ཟེར་ན་སྐད་དང་ཡི་གེ་ཐུག་གོ། ད་ངས་ཁྱོད་རྒྱུ་མཚན་ཅིག་བཤད་ན། ལགས་སོ། མང་བོ་ཟིག་བཤད་གི་མི་འདུག་རྒྱུ་མཚན་ཅིག་གི་སྐད་དང་ཡི་གེ་ཐུག་གོ། ད་དབུས་གཙང་ཡིན་ན་ཆོག་གོ། ཨ་མདོ་ཡིན་ན་ཆོག་གོ། ཁམས་པ་ཡིན་ན་ཆོག་གོ། དེ་ཅི་དེ་གི་ངས་ཁ་སང་དུ་བ་བསམ་བློ་གཏོང་བྱས་ནས་ང་འདི་མོ་གི་ཤེས་པའི་སྡེ་ཁག་ཡང་ང་མ་རེད། ལགས་སོ་ལགས། སློབ་གྲྭ་འགྲིམ་མི་ཁྱེད་རང་གི་མཐོ་རིམ་འགྲོ་ཉིན་གི་ཡང་ང་ཉི་མ་རེད། ངོ་མ་ཟེར་ནི། ལགས་སོ། ཆི་ཟིག་ཡིན་ཟེར་ན་འབྲོག་པ་འབྲོག་ཆུང་གི་ས་རུ་དག་མ་ཅིག་ཡིན། ངའི་ངག་ག་ཡོང་ཁོ་རྒྱུ་ཆི་ཡིན། ཕ་སྐད་དག་མ་ཟིག་ཡོད། ལགས་སོ། ངའི་གོན་ཁོ་རྒྱུ་དེ་ཆི་ཡིན། ད་ལྟ་གོན་ནོ་རྒྱུ་དེ་ཅི་ལ་ཡིན། ལགས་སོ། འོ་ཡ་ངའི་བོད་ཆས་དག་མ་ཟིག་གོན་རྒྱུ་ཟིག་ད་ནི་བོད་སྐད་གཙང་མ་ཟིག་བཤད་རྒྱུ་འདི་ང་མི་རིགས་ཟིག་ཡིན་པའི་ཆ་ནས་བོད་མི་རིགས་ཟིག་ཡིན་པའི་ཆ་ནས་གི་དེ་ནམ་ཡང་སེམས་མ་ཡོད་ད་ནི། ངས་འདྲ་མ་འགྲིག་གི་སྒྲ་ཁན་དུ་དེ་ནམ་ཡང་མི་བྱེད། ལགས་སོ་ལགས་སོ། ད་ལྟར་བ་ཡ། རེད་ལ། དེ་ནས་ངས་ཁྱོད་རང་ལ་རེ་བ་ག་འདྲས་ཟིག་བྱེད་ཡ་ཡོད་ཟེར་ན། ཡོང་སྒོ་ཁྱད་པར་ཅན་གྱི་སློབ་མ་རྣམས་ལ་རེ་བ་ཆི་བྱེད་རྒྱུ་ཡོད་ཟེར་ན། ཕ་སྐད་ནང་ལ་སྒྲ་ཁན་མི་རེ་རྒྱུ་ད་ནི་མི་རིགས་ཀྱི་སྐད་འདི་དུས་ནམ་ཡང་དར་སྤེལ་གཏོང་རྒྱུ་དེ་ད་སྙིང་གི་རེ་བའི་སྟེང་ནས་བཀའ་དྲིན་ཆེ་ཞུ་གི་ཡོད། ལགས་སོ། ད་ཁྱོད་རང་ལྟ་བུ་ཟིག་མཚོན་གི་ཆེད་དང་འདི་ནི་ད་ཁྱོད་རང་གི་བརྒྱུད་རིམ་འདི་དུས་ཧིན་དུ་བ་ངས་ཧ་གོ་སོང་ནི་རེད། འོ་ཡ་དེ་ཅི་དེ་གི་མུ་མཐུད་ནས་ཤུགས་ཟིག་རྒྱབ་པའི་སྐད་དང་ཡི་གེ་འདི་ཤུགས་ཟིག་རྒྱག་རྒྱུ་འདི་ད་ང་རང་གི་མྱི་ཆུང་ཆུང་ཟིག་གི་ད་རེ་བ་ཆེན་པོ་ཟིག་བྱས་ནས་ཡིན་ཟེར་རྒྱུ་ད་ལྟ་རེད། ལགས་སོ། རེ་བ་ཡ། རེད། དེའི་སྟེང་ནས་གི་ད་སེམས་འགུལ་ཨེ་ཐེབས་གི་ཟེར་ན་ང་སེམས་འགུལ་ཐེབས་གི། རྒྱུ་མཚན་ཆི་ཟིག་ག་ཟེར་ད་ནི་སློབ་མ་ཆུང་ཆུང་འོ་ནི་འདི་མོ་ཟིག་ཡོད་དེ་གི་སློབ་སྦྱོང་གི་ཐོག་སུ་འཇོག་གོ་དེ་ཟིག་གི་ནི་བོད་མི་རིགས་གི་སྐད་ཡིག་གོ་ཁ་ནང་ན་མེད་གི། ངས་ངོ་མ་ཟེར་ནི། ལགས་སོ། ང་ལྷ་ས་ཡོང་ཅིང་ལོ་7་རེད། དེའི་རིང་གི་སློབ་མ་རྣམ་པ་དེ་ད་དེ་གི་ཕ་མ་ཡིན་ན་ཆོག་གི། ངས་ལྷ་ས་གི་མྱི་དེ་ཚོ་མཐོང་ཆུང་དེ་དེ་འདྲ་རྩ་བ་ཉིད་ནས་གི་མིན། ལགས་སོ། ཕ་མ་སུ་གི་སྐད་ཆ་བཤད་སྟངས་ཡིན་ན་ཆོག་གི། ནང་གི་བོད་ཡིག་ཤེས་མ་ཤེས་ཡོད་ནི་མ་རེད། དེང་སང་རྒྱ་ཡིག་ཤེས་སོང་ན་རྒྱ་ཡིག་གི་མདུན་ལམ་ས་ཞིག་གི་རེད། བོད་ཟིག་ཡིན་པའི་ཆ་ནས་གི་ད་བོད་རྒྱ་ཡིག་སེམས་ཟིག་མ་ཤེས་ན་ཟ་མ་རག་གི་མ་རེད། བོད་གི་ཡི་གེ་འདི་ཟ་མ་མི་རག་པའི་རྒྱུ་མཚན་ཆི་ཟིག་རེད། ད་ངས་འདི་མང་འདི་ཁྱོད་རང་གི་ཤེས་མི་རྣམ་པ་ཡིན་ན་ཆོག་གི། འོ་ཡ་གང་དང་གང་ཡིན་ན་དགེ་རྒན་ཡིན་ན་ཆོག་གི། ཁྱིམ་བདག་རྣམ་པ་ཡིན་ན་ཆོག་གི། དྲི་བ་ཆུང་ཆུང་ཟིག་ཡིན། ལགས་སོ། དེ་རིང་ཁྱོད་རང་གི་ཤེས་མི་རྣམ་པ་ཡོང་སྒོ་ཁྱད་པར་ཅན་གྱི་དགེ་རྒན་རྣམ་པ་འདི་སློབ་མ་ཆུང་ཆུང་སྐྱོང་དགོས་ནི་ཅང་པ་རེ་བ་ཆི་ཤེས་ཀྱི་ཡོད་ཟེར་ན་བོད་ཡིག་རྣམ་དག་ཟིག་ཁྲིད་རྒྱུ་ཟིག་ད་ནི། འོ་ཡ། ད་པཎ་ཆེན་རིན་པོ་ཆེ་གིས་སྐད་རིགས་སྣ་ཚོགས་ཤེས་ན་བཟང་མོད་ཀྱང་རང་གི་ཕ་སྐད་བརྗེད་ན་ངོ་ཚ་ཡིན་གསུངས་ཡོད་ནི་རེད། ལགས་སོ། རེད་བ་ཡ། དེའི་སྟེང་དེ་ཆི་ཟིག་གསུངས་ཡོད་ནི་རེད་ཟེར་ན། སྐད་རིགས་སྣ་ཚོགས་ཤེས་ན་བཟང་མོད་ཀྱང་། རང་གི་ཕ་སྐད་བརྗེད་ན་ངོ་ཚ་ཡིན། ད་ད་ལྟ་གི་གནས་སྐབས་སུ་ཆི་ཡོང་རེད་ཟེར་ན། སྐད་རིགས་སྣ་ཚོགས་སྦྱོང་ཚར་ཀྱང་རང་གི་ཕ་སྐད་གཡུག་བཞག་ཡོད་ནི་རེད་ད། མཁན་པོ་ཚུལ་ཁྲིམས་བློ་གྲོས་ཀྱི་ད་ལྟ་དེབ་ཟིག་ཡོད་རེད། སྐད་ཡིག་གི་དེ་མོ་གི་དེབ། འོ་ཡ་ཕ་སྐད་དང་འདྲེས་སྡོད་ནི་གི་འདི་མོ་གི་ད་ཅིག་ཚན་རིག་གི་ཕྱོགས་ད་ནི་འདི་མོ་གི་འོ་ཡ་འུ་ཅག་བོད་སྐད་གི་རྒྱབ་ན་འོ་ཡ་ཆི་ཟིག་ཡིན་ན་རྒྱ་ཡིག་ཡིན་ན་དབྱིན་ཇི་ཡིན་ན་ཆ་ཚང་གི་དེ་མོ་ཟིག་ཡོད་ནི་རེད། ལགས་སོ། དེ་སྡེབ་སྦྱོར་གི་སྟེང་ནས་དེ་སོ་སོ་གི་ཅིག་རེད། སློབ་ཁྱེད་རང་མུ་མཐུད་དུ་གི་བོད་འདི་ཉམས་རྒུད་དུ་མི་འགྱོ་ཟིག་ཆེད་དུ་གི་སློབ་མ་རྣམ་པ་ད་ད་ལྟ་དུས་རབས་འདི་དུས་རབས་21་པ་ཐོན་གི་དུས་སྐབས་སུ་ད་གཞོན་སྐྱེས་རྣམ་པ་ཐུག་གོ་ནི་རེད། རྒན་པ་རྣམ་པས་ད་ལོ་རབས་ཡང་གི་ལོ་རབས་གི་དུས་སུ་བོད་ཡིག་སྦྱང་། བོད་སྐད་བཤད། བོད་ལྭ་གོན། བོད་ཟས་ཟོས་ཡོང་ནི་རེད་ད། ལགས་སོ། ད་ད་ལྟ་དུས་སྐབས་འདི་གཞོན་སྐྱེས་ཅ་ཐུག་སྡོད་དུས་རྒྱུ་མཚན་གི་བོད་ལྭ་གོན་གོ་ནི་མ་རེད། བོད་སྐད་བཤད་གོ་ནི་མ་རེད། རྩམ་པ་ཟ་གོ་ནི་མ་རེད། ཁ་རྩང་གཞས་ཟིག་ནང་ན་རྩམ་པ་ཟ་གི་ཟེར་དུས་གི་ཧོ་ན་གི་ཟེར་གོ་ནི་རེད། ལགས་སོ། ང་ཡི་འོ་མ་འཐུང་གི་ཟེར་དུས་གི་ད་ སྐྱུག་མེར་ལངས་གི་ཟེར་གོ་ནི་ར། ད་ལྷ་ས་གི་ངོས་ནས་བཤད་ན་སྐྱུག་མེར་ལངས་གི་ཡོད་ཟེར་གོ་ནི་རེད། ད་དེ་ཡིན་ན་འུ་ཅག་ངོ་ཚ་ཅེས་ཟིག་རེད། ཚ་ཅེས་ཟིག་མ་རེད། དེ་ནས་རྒན་ལགས་རང་ངས་དྲི་བ་ཅིག་དྲིས་གནང་ད། རང་ལྟ་བུ་ཟིག་གི་འདིའི་ལམ་ཁ་དེ་ཤོག་གི་ཁྱེད་རང་ཡིན། ད་ཉི་མ་ཆི་མོ་ཟིག་གི་རང་གང་ཆུ་ཐ་བཏང་ཡོད་ན་དེའི་རང་གང་གི་སྤྱི་ཚོགས་གི་སྟེང་གི་དངོས་གནས་གི་ཆུ་ཕ་སྐད་དེ་ན་ཆོག་གི་གཞན་དག་ཡིན་ན་ཆོག་གི་འགྱུར་ལྡོག་ཆེ་བོ་གི་ད་ཆོག་འགྱུར་ལྡོག་ད་ཕ་སྐད་མ་ཡིན་དེ་ཚོ་དོ་སྣང་བྱས་འདུག་བ། དྲང་མོ་བཤད་ན། རེད་རེད། ཚང་མ་གི་ཚ་ཚ་འུར་ཟེར་ནས་དེ་དོ་སྣང་འདྲ་བྱས་ཡོང་གི་འདུག་གྲྭ་བ་ཟེར་ན་ཧ་ལས་པ་གི་ཁྱབ་རྒྱ་ཆེན་པོ་རེད་འདུག་ང་ཇི་ལྟར་མི་ཆུང་ཆུང་རེ་གི་འུར་སྒྲ་བརྒྱབ་དུས་ན་ཡང་། ནུས་པ་ག་རེ་ཐོན་གི་འདུག་ཟེར་ན་དྲ་ཐོག་ནས་འུར་སྒྲ་དེ་འདྲ་ཅིག་རྒྱག་ཡོང་དུས་ནུས་པ་ཤུགས་ཆེན་པོ་ཐོན་གི་འདུག་དྲང་མོ་བཤད་ན་ཨ་རེད། རེད་རེད། ད་ནམ་རྒྱུན་དེའི་ཁྲོད་ནས་དཀའ་ལས་དང་ད་སྡུག་རུས་གང་འདྲ་བྱས་པ་ཡིན་ན་དེ་ལ་100%ཐམ་པ་གི་ཅིག་གྲུབ་འབྲས་དམིགས་བསལ་བ་ཐོན་གྱི་འདུག་བསམ་དེ་འདྲ་གི་ཚོར་བ་ཡོང་གི་འདུག་ད་ད་སྔ་འདྲ་ཡིན་ན་ང་ཚོ་ཤེས་གསལ་ལྟར་རེད། མི་ཚང་མ་ད་ལོ་ཆུང་ཆུང་ཡིན་ན་ད་བོད་སྐད་ཤེས་མཁན་དག་གིས་བོད་སྐད་བཤད་ན་ངོ་ཚ་སྣང་བྱེད་ཀྱི་འདུག་དྲང་མོ་བཤད་ན། རྒྱ་ཡིག་ལབ་ཐུབ་ན་ད་རིག་གནས་པ་ལ་བརྩི། རྒྱ་ཡིག་བཤད་ཤེས་ན་ད་དེ་ག་རེ་རེད་ཅིག་སྐད་ཡིག་ཡག་པོ་ཅིག་ལ་བརྩི། དེ་འདྲ་བྱས་དེ་བོད་ཡིག་བཤད་ཡོང་དུས་ངོ་ཚ་སྣང་འདྲ་བྱེད་ཀྱི་འདུག་དེ་ཚོར་བ་དེ་ག་རེ་རེད། ད་མི་རིགས་ཀྱི་འདུ་ཤེས་མེད་པ་ཅིག་ཆགས་འགྲོ་གི་རེད་ཟེར། ང་གི་ད་ད་ལྟ་གི་ལམ་ཁ་ཡོད་རེད་བ། རེད། དྲང་མོ་བཤད་ན་ལམ་ཁ་འགྲོ་ཡོང་དུས་རང་ལ་ཉེ་འཁོར་ལ་ཡོད་པའི་གི་མི་ཐམས་ཅད་ལ་ག་རེ་རེད་ཅི་མིང་མཛོད་ཡིན་ན་རེད། དཔེ་ད་མིང་མཛོད་ཟེར་ན་ཡང་སྤྱིར་བཏང་ང་ཚོ་མདོ་དབུས་ཁམས་གསུམ་གི་སྦྱོར་རྒྱུ་མིང་མཛོད་ཡོད་རེད་བ། དྲང་མོ་བཤད་ན། རེད་རེད། ད་ད་ལྟ་ཁ་ཤས་ཅིག་མིང་མཛོད་མང་པོ་འདུག་བ། མིང་མཛོད་ཁ་ཤས་ལ་ཡང་ག་རེ་རེད། འདྲ་མེད་པ་འདྲ་ཡང་འདུག་བ། དྲང་མོ་བཤད་ན། དེ་ཁ་ཤས་ལ་ཡང་ཅིག་ག་རེ་རེད། ཡོངས་གྲགས་ཀྱི་ཁས་ལེན་ཡང་དེ་འདྲ་ཅིག་འདུག་དེ་ཡིན་དུས་ང་ཚོས་ད་དྲང་མོ་བཤད་ན་སོ་སོ་གི་ཅིག་ག་རེ་རེད། ནམ་རྒྱུན་བོད་སྐད་ཕ་སྐད་གཙང་མ་དེ་ལབ་ཐུབ་ན་ཡག་པོ་ཡོད་ས་རེད་དྲན་ནི། ད་ཐ་སྙད་གསར་པ་ཡིན་ན་ཡང་དེ་ཡིན་གཅིག་མིན་གཅིག་ཆེ་པོ་ལབ་མ་ཐུབ་ན་ཡང་ཏོག་ཙམ་ལབ་ཐུབ་ན་ཡག་པོ་ཡོད་རེད། ཅིག་བྱས་དོན་ད། Thanks for watching.